ངའི་མིང་བཀྲས་ཆུང་ཡིན། ཨ་ནི་ང་དེ་སྔ་རྒྱ་གར་ལ་ཡ་ཨ་ནི་ག་སོ་རེད། རྒྱ་གར་ལ་ཡ་སྐྱེས་བྱས། ཨ་ནི་དེང་སང་ཨ་རི་ལ་ཡ་བསྡད་ཀྱི་ཡོད། ཨ་ནི་ད་ལྟ་བར་དུ་ད་ཅིག་བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་དང་ཅིག་གཞས་ཞབས་བྲོ་དང་ལྷ་མོ་དང་དེ་འདྲའི་ཐོག་ལ་ཡ་ཨ་ནི་སློབ་སྦྱོང་བྱས་པ་རེད་ལ། འདིའི་ཐོག་ནས་ད་ཅིག་ལས་ཀ་དང་བོད་ཀྱི་རིག་གཞུང་ཁྱབ་སྤེལ་བྱེད་ཀྱི་ཡོད་ཅེས་བྱས། ད་ང་རའི་ད་ཅིག་ངོ་བོ་རེད། དེ་འདྲ་ཆགས་བསྡད་ཡོད། འདི་ནས་ད་ལྟ་ཞུ་ཡས་ལ་ཡ་འདི་རེད། སྤྱིར་བཏང་ང་ཚོ་ད་ལྟ་བོད་ཀྱི་ཅིག་ད་ཆོས་དང་རིག་གཞུང་ད་དར་རྒྱས་ཡར་རྒྱས་ཞེ་དྲག་ཕྱིན་བསྡད་པའི་སྒང་རེད། དེ་ཡིན་ནའི་ཅིག་ཕྱོགས་གཅིག་ནས་འདི་འདྲ་ཙམ་པ་ཡང་ང་ཚོ་ཅིག་བོད་ཀྱི་སྐྱ་བོའི་རིག་གནས་ཟེར་ནས་མི་འདུག་བོད་པའི་གི་ཅིག་རིག་གཞུང་གི་ཕྱག་ལས་མང་པོ་ཅིག་ལ་ཡང་དེ་ཙམ་གྱི་ཅིག་དོ་སྣང་མེད་བསྡད་མཁན་ཅིག་དང་ཅིག་ག་སོ་རེད། ག་དུས་ནས་ཕར་ཁ་ཕྱི་བལྟས་སོ་ཅིག་ཚུར་ནང་ལ་ང་ཚོ་འདི་མེད་པ་ཅིག་ཕྱི་ལོགས་ཡར་རྒྱས་དང་ཕྱི་ལོགས་ཀྱི་དེ་འདྲ་ལ་ཡང་ཅིག་ཤུགས་ཆེན་པོ་ཅིག་དོ་སྣང་སྐྱེས་བྱས། ད་འདི་མིའི་རང་བཞིན་ད་རེད། དེ་ནས་འདི་ཐོག་ལ་ང་ཚོས་ཅིག་ག་སོ་རེད། ང་རང་ཡིན་ནའི་འདི་འདྲ་ཐོག་ལ་ཡང་ཅིག་མི་ལ་ཡང་ཅིག་འབོད་སྐུལ་བྱེད་ཀྱི་ཡོད་ལ། ཕྱི་རྒྱལ་ས་ལ་ཡིན་ནའི་དེ་བཞིན་གྱི་ཅིག་ག་སོ་རེད། ང་འབོད་སྐུལ་བྱེད་ཀྱི་ཡོད། ཨ་ནི་ད་ལྟ་ཅིག་ད་ང་ཚོ་བོད་པའི་གཏམ་དཔེ་ནང་བཞིན་རེད། ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་བྱོས་ཟེར་དེ་རེད། ནོར་བུ་གཞན་ལ་ཤོར་དུས་ནི་སྙིང་རླུང་ལངས་ཟེར་བྱས་བྱས། ད་ང་ཚོ་ཅིག་རིག་གཞུང་དང་འདི་འདྲའི་ཐོག་ལ་ཡ་ད་རྒྱུན་རིང་པོ་ཅིག་ད་ང་ཚོ་རྒན་པ་མང་པོ་ཞིག་རྫོགས་བྱས་མི་ཅིག་འདི་བར་དུ་ལ་ཡ་ད་ཅིག་ག་སོ་རེད། རྒྱུན་རུ་ཆད་པའི་སྒང་འཁེལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ད་ལྟ་ངའི་མི་ཐོག་གི་གྲས་ཀྱི་ད་ཅིག་མི་རྒན་པ་ཚོ་ང་ཚོའི་གྲས་ད་ཚང་མས་འདི་ཐོག་ལ་ཡ་ཤུགས་རྒྱག་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ནས་དཔག་ཚོད་ད་ཅིག་བྱེད་བསྡད་ཀྱི་ཡོད། ཅིག་རོལ་དབྱངས་སྦྱོང་བ་ཡིན་ནའི་རེད། ཨ་ནི་ཅིག་ལྟ་བ་ལ་ཡ་གཏམ་བཤད་བྱས་པའི་སྐབས་ལ་ཡིན་ནའི་བྱེད་བསྡད་ཀྱི་ཡོད། ཨ་ནི་ད་ང་ཚོ་གཞོན་སྐྱེས་ཚོ་ལ་ཡ་འདི་ཞུ་ཡ་རེད། ག་སོ་རེད། སྤྱིར་བཏང་ད་ལྟ་གནས་སྟངས་ད་དུ་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ཨ་ནི་འདི་ནས་ཕྱི་རྒྱལ་སློབ་སྦྱོང་བྱེད་དགོས་ཀྱི་རེད། ཕྱི་རྒྱལ་གྱི་ལུགས་སྲོལ་བྱེད་དགོས་ཀྱི་རེད། དུག་ལོག་གོན་དགོས་རེད། ང་ཚོ་ག་རེ་ཡིན་ནའི་བྱེད་དགོས་ཀྱི་རེད། ཡིན་ནའི་ང་རང་ཚོའི་གི་འདི་ད་ཅིག་མ་བརྗེད་པ་དང་ང་ཚོའི་འདི་ལ་ཡ་ཅིག་རྩ་བ་མ་བརླག་བྱས་དོ་སྣང་བྱེད་དགོས་ཡ་དེ་ཡང་རྦད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གལ་ཆེན་པོ་རེད་ལབ་པ་ཙམ་གྱིས་འགྲིག་གི་མི་འདུག་ར། ད་དེ་ཚོའི་ཐོག་ནས་ཡང་སོ་སོ་རང་གི་སྒེར་གྱི་ཕྱི་རྒྱལ་སྐད་མ་སོང་ནས་ཨི་ནི་ཤི་ཊིབ་དང་ཅིག་དོ་སྣང་དང་དབྱིངས་བྱེད་ཡ་ལ་ཡ་སློབ་སྦྱོང་ཏོག་ཙམ་གནང་ན། འདི་ལ་ཡ་ཅིག་ང་ཚོ་ལ་ཡ་ཅིག་གཞན་མི་ནང་བཞིན་གཞན་མ་དགོས་པའི་གི་རིག་གཞུང་ཡོད་རེད་ལ། ང་ཚོ་ལ་གཞས་ཞབས་བྲོ་ཡོད་རེད། ཐོག་ལ་དཀའ་ངལ་འཕྲད་པའི་དུས་ཚོད་ཅིག་ཡིན་དུས་ཙམ་པ་འདི་སྐབས་ལ་ཡ་ང་ཚོ་སྣང་མེད་ཤོར་ནས་བརླག་པ་ཡིན་ན། ཨ་ནི་ག་སོ་རེད། ད་ཅིག་ད་ལྟ་ད་གའི་ཚོར་བ་ཡོང་མ་རེད། དེ་ཡིན་ན་ཡང་མི་ཐོག་གཉིས་གསུམ་གཞུག་གུ་ལ་ཡ་ང་ཚོ་ཅིག་བློ་ཕམ་དང་འགྱོད་པ་སྐྱེ་དགོས་ཡ་དེ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཕྱི་རྒྱལ་དང་འདི་ཚང་མར་དོ་སྣང་150་གནང་རོགས་གནང་ཟེར། ཨ་ནི་བོད་པའི་དེ་ལས་ཡང་ཅིག་ང་རང་ཚོའི་རིག་གཞུང་འདི་ཚོ་ལས་ཡང་ཅིག་75%ཟེར་ཅིག་གནང་ཡ་དེ་ཚོ་ཚང་མས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།